ཟླ་བ་འདིའི་ཕྱི་ཚེས་30ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་དང་པོའི་ཉེ་འགྲམ་དུ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་བཀྲ་ཤིས་དབང་འདུས་ལགས་རྣམ་གཉིས་ཐུན་མོང་གི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་བ་དང་བསྟུན་ནས། གཞིས་ཁོངས་འདིའི་ནང་བོད་ཀྱི་འགྲེམས་སྟོན་ཁང་ཞིག་གསར་འཛུགས་ཀྱིས་དབུ་འབྱེད་གནང་ཡོད་པ་རེད། བོད་འདི་རྒྱ་ནག་གིས་བཙན་བཟུང་བྱས་བྱས་ད་ལྟ་ལོ་60འགྲོ་གི་ཡོད་རེད། ཨ་ནི་འདི་དྲིལ་བསྒྲགས་བྱས་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཅིག་རྒྱ་གར་མི་མང་ནང་ལ་ཡ། ང་ཚོ་གཞིས་ཆགས་ཆེན་པོ་འདི་ནང་ལ་ཡ་ཨ་ནི་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་ཞེ་པོ་ཞིག་ཡོང་གི་ཡོད་རེད། དེ་ཉི་མ་ལ་ཡ་ཅིག་5000 6000 དེ་འདྲ་ཡོང་གི་ཡོད་རེད། ཨ་ནི་གཟའ་ཅིག་སྤེན་པ་ཉི་མ་དང་གུང་སེང་སྐབས་ལ་ཡ་ཨ་ནི་སྟོང་ཕྲག་གཅིག་13 14 དེ་འདྲ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ངས་དེ་འདྲ་ཅིག་དགོས་ཀྱི་འདུག་ཟེར་ནས་སྔོན་མ་ནས་བསམ་བསྡད་ཀྱི་ཡོད། ཁོང་གིས་བརྗོད་དོན་ལ་དེ་སྔ་ཁོང་ལ་དེ་ལྟ་བུ་འགྲེམས་སྟོན་གོ་སྒྲིག་ཞུ་རྒྱུའི་དགོངས་པ་ཡོད་པ་གཞིར་བཟུང་གིས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཞུ་མྱོང་ཡོད་པ་མ་ཟད། བར་ལམ་ཕྱི་དྲིལ་ལས་ཁུངས་ནས་གངས་སྐྱིད་དུ་བོད་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་སྟེ། གཙུག་ལག་ཁང་དུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དེ་བཞིན་སྒོ་བརྒྱབ་པ་དེ། ཁོང་ལ་གནང་སྐྱོང་ཡོང་བ་ཞུས་པ་གཞིར་བཟུང་གིས་འགྲེམས་སྟོན་དེའི་ནང་གི་པར་རིས་རྣམས་ཁོང་ལ་གནང་སྟེ་ད་ལྟའི་འགྲེམས་སྟོན་དེ་བཙུགས་གནང་བ་ཞིག་ཡིན་པ་གསུངས་གནང་བྱུང་། ལགས་རེད། ད་འདི་ནང་ལ་ཡ་ད་ལྟ་པར་གྱི་ནང་ལ་ཡ་རྣམ་པ་ཚོ་མང་པོ་ཅིག་གཟིགས་མྱོང་ཡོད་རེད། ང་ཚོ་དེ་གཙུག་ལག་ཁང་ལ་ཡ་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཁང་ནང་ལ་ཡ་སྡེ་ཚན་ཞིག་ཁག་ཁ་ཤས་ཤིག་ཡོད། སྔོན་མ་བོད་མ་ཤོར་གོང་གི་པར་ཁག་ཅིག་ཡོད་རེད། དེ་ནས་བོད་བཙན་བཟུང་བྱས་ནས་ད་ལྟའི་གནས་སྟངས་དང་གཅིག་ཡོད་རེད། ང་ཚོ་བཙན་བྱོལ་ནང་གི་གནས་སྟངས། འདི་མ་ཡིན་གྱི་ད་ཅིག་རང་སྲོག་མེར་མཆོད་འབུལ་ཞུ་མཁན་ཚོས་ཀྱི་ནི་ཅིག་ཞལ་ཆེམས་ལབ་རོ། དེ་འདྲས་རེད། འདི་མ་ཡིན་གྱི་ཅིག་ཁོར་ཡུག་དང་བོད་ནང་ཁོར་ཡུག་དང་འབྲེལ་བ་ཡོད་པའི་གི་པར་དེ་འདྲ་ཡོད་རེད། འདི་ནས་གཅིག་འདི་ད་ད་ལྟ་ང་ཚོ་བོད་ཆོལ་ཁ་གསུམ་གྱི་ཆ་བགོས་དེ་ནི་མེ་ནི་ཁུན་ལ་མིག་ཟུར་ནས་གཡོགས་བྱས་འདི་སྟོན་ཞེས་དང་། འགྲེམས་སྟོན་འདིའི་ནང་གོང་ས་མཆོག་གི་མཛད་འཕྲིན་དང་འབྲེལ་བའི་སྐུ་པར་ཁག་ཅིག་དང་། བོད་རྒྱ་ཁོངས་མིན་པའི་ཁུངས་འཕེར་གྱི་ཡིག་ཆ་ཁག་ཡོད་པ་མ་ཟད། འགྲེམས་སྟོན་འདིའི་ནང་བོད་ཀྱི་ཐུན་མོང་མ་ཡིན་པའི་མཆོད་ཆས་ཀྱིས་མཚོན་པའི་དངོས་ཆས་ཁག་ཅིག་དང་། དེ་བཞིན་བོད་ཀྱི་ཤོག་དངུལ་དང་དངུལ་ཀྲམ། གཞན་ཡང་སྨན་གྱི་སྡེ་ཚན་བཅས་སྡེ་ཚན་ཁག་ཅིག་གསར་སྣོན་གནང་ཡོད་པ་རེད་འདུག། སྨན་གྱི་སྡེ་ཚན་གཅིག་ངས་གསར་པ་བཟོས་ཡོད། སྨན་གྱི་ཐོག་ལ་ཡ་ད་ཅིག་བོད་སྨན་གྱི་རྩ་དེ་འདྲ་རེད། བོད་སྨན་རེད། ཨ་ནི་ལོ་རྒྱུས། དེ་ནང་བཞིན་ཡང་འདི་ནང་ད་ལྟ་ང་ཚོའི་སྡེ་ཚན་ཡང་པར་འདི་འདྲའི་གསར་པ་ཁ་ཤས་བཟོས་ཡོད། ད་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་སེམས་ཅན་ཟེར་ཡ་དང་ཡང་བོད་ནང་གི་ད་ཅིག་དངོས་པོ་རིགས་དེ་འདྲ་རེད། ལོ་རྒྱུས་དེ་འདྲའི་ཁ་ཤས་གསར་པ་བཟོས་ཞུ་ཡིན། འདི་ཚེས་30ཉིན་འགྲེམས་སྟོན་དེ་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་མཱི་སུར་རྫོང་དཔོན་མགྲོན་འབོད་ཞུས་པ་གཞིར་བཟུང་གིས་ཁོང་ནས་འགྲེམས་སྟོན་དེར་དོ་སྣང་ཆེན་པོ་གནང་ཡོད་པ་རེད་འདུག། ཁ་སང་ང་ཚོའི་དབུ་འབྱེད་ཀྱི་མཛད་སྒོ་དེ་ནི་མཱི་སུར་རྫོང་དཔོན་གོ་ཐམ་བྷ་ག་ཏི་གོ་ཐམ་གྱིས་འདུག་གནང་བ་རེད། ཁོ་རང་དེ་ནས་ད་འདི་ཚོ་འདི་པར་འདི་རེ་རེ་བྱས་ནས་དཔེ་མ་སྲིད་ཞིབ་ཚགས་པོ་ཞེ་པོ་ཅིག་གཟིགས་སོང་། ཚང་མ་ཡི་གེ་ཀློག་བྱས། འདི་ནང་བཞིན་གྱི་ཁོ་རང་སྐད་ཆ་མང་པོ་དྲིས་སོང་། ཨ་ནི་ཁོ་རང་གིས་ཡང་ད་འདི་ཚོ་ངས་ཞུས་ཡིན། ད་འདི་ང་ཚོ་མི་མང་ཁྱབ་བསྒྲགས་བྱས། ད་འདི་གལ་ཆེན་པོ་རེད། འདི་ཚོ་ཡག་པོ་འདུག་གསུངས། ཁོ་རང་གིས་འདི་ན་སྤྱིར་བཏང་ཁོ་རང་གིས་དོ་སྣང་ཞེ་པོ་བྱས། པར་མང་པོ་ཅིག་ལ་ཡ་ལྷག་པར་དུ་ད་བོད་ནང་གི་པར་འདི་ཚོ་ནི་རྙིང་པ་འདི་ཚོ་རེད། ད་ལྟའི་གི་གནས་སྟངས་སྐོར་པར་འདི་ཚོ་ལ་ཡ་ནི་ཞིབ་ཕྲ་འདུག་ཟེར་ནས་གཟིགས་སོང་ཞུ་ཡིན། གཞན་ཡང་འགྲེམས་སྟོན་དེ་དང་འབྲེལ་ཆགས་ཀྱི་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཡོད་པའི་དགོན་སྡེ་ཁག་དང་ཚོང་ལས་སྡེ་ཚན་ཁག་ཅིག་ངོ་སྤྲོད་ཀྱིས་གཞིས་ཆགས་ཀྱི་ས་བཀྲ་སོགས་དང་འབྲེལ་བའི་ཡིག་ཆ་ཞིག་ཀྱང་ཚོང་འགྲེམས་གནང་གི་འདུག་ལ། འགྲེམས་སྟོན་དེའི་གཟིགས་མོར་ཕེབས་མཁན་ཚོ་ཧིན་སྒོར་50རེ་དང་། གྲྭ་བཙུན་དང་སློབ་ཕྲུག་ཚོ་ཧིན་སྒོར་25རེ་བཞུགས་སྡོད་ལེན་གྱི་ཡོད་པ་རེད་འདུག། འགྲེམས་སྟོན་དེ་འཛིན་སྐྱོང་གི་འགྲོ་གྲོན་ཆ་ཚང་བཀྲ་ཤིས་དབང་འདུས་ལགས་ཀྱིས་གནང་གི་འདུག་ཅིང་། དེའི་ཡོང་འབབ་ཀྱི་གཙང་ཁེ་ལས་20%ཕྱི་དྲིལ་ལས་ཁུངས་ལ་ཕུལ་རྒྱུ་སོགས་ཀྱི་གན་རྒྱ་བཞག་གནང་ཡོད་པ་རེད་འདུག་ཅིང་། འགྲེམས་སྟོན་དེ་དོ་སྣང་དང་དགེ་མཚན་ཆེན་པོ་བྱུང་བ་ཡིན་ན། མ་འོངས་པར་ས་གནས་ཁག་གཞན་དུ་དེ་ལྟར་བཙུགས་རྒྱུའི་འཆར་གཞི་ཡོད་པ། བཀྲ་ཤིས་དབང་འདུས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།